ཀུན་རྫོབ་ཤོག་རེད། ཨོ་ཡ། ད་ཨ་ནི་ཀུན་རྫོབ་ཤོག་ཡིན་ད། ཡ་ཡ། ད་གིན། ཨོ་དེ་དེ་ད་ད། ཨོ་ཡ། ད་ང་ཚོ་ག་པར་སླེབས་བསྡད་ཟེར་ན། ད་རྩ་ཚིག་58པ་དེ་སྒང་སླེབས་བསྡད་ཁ་སང་། ཡིན་ཙང་ད། ད་58པ་དེ་ག་རེ་ཟེར་ན། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པད་མོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག་འོ་དེ་འདི་བྱས། ད་འོ་ད་དེ་རྩ་ད། ས་བཅད་བྱས་ན་ལྔ་པ་ལུང་བསྟན་ཐོབ་ཅིང་སེམས་ཅན་གྱི་དོན་སྒྲུབ་པར། སེམས་ཅན་གྱི་དོན་སྒྲུབ་པར་བསྔོ་བ་ཟེར་དེ་རེད་འདུག་བ། ད་རྒྱལ་བའམ་སངས་རྒྱས་བཅོམ་ལྡན་འདས་འོད་དཔག་མེད་པའི་འཁོར་གྱི་དཀྱིལ་འཁོར་ཏེ། འཁོར་གྱི་ཚོགས་ཁ་དོག་དང་དབྱིབས་སྣ་ཚོགས་པ་ཕུན་སུམ་ཚོགས་པའི་ཁྱད་པར་ལ་སོགས་པ་དང་ལྡན་པས་བཟང་ཞིང་། ལས་བཟང་པོ་སྣ་ཚོགས་ཀྱི་བྱེ་བྲག་གིས་སྤྲས་པ་དང་། ལྷ་དང་མི་ཡི་ལས་ཤིན་ཏུ་འདས་པའི་ཡོན་ཏན་གྱིས་ཉམས་དགའ་བ་སྟེ། སྐྱིད་ཅིང་བདེ་བའི་ཚོར་བ་མཆོག་ཏུ་རོལ་པའི་འཁོར་གྱི་དབུས་དེར་ཟེར་བ། འཁོར་གྱི་དབུས་དེར། པད་མོ་རིན་པོ་ཆེ་ལ་སོགས་པའི་རྒྱུ་ལས་བྱུང་བའི་དམ་པ་སྟེ་མཆོག་ཤིན་ཏུ་མཛེས་པ་སྟེ། ཡིད་འཕྲོག་ཅིང་ལྟ་ན་སྡུག་པ། སྡུག་པ་ལས། བདག་རྫུས་ཏེ་སྐྱེས་ནས་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པའི་ཚེ། དེ་བཞིན་གཤེགས་པ་སྣང་བ་མཐའ་ཡས་པའི་རྒྱལ་བ་འོད་དཔག་ཏུ་མེད་པས་ཁྱོད་འཇིག་རྟེན་ཁམས་འདིར། ཁྱོད་འཇིག་རྟེན་གྱི་ཁམས། འཇིག་རྟེན་གྱི་ཡིན་གྱི་རེད་དེ། ཁྱོད་འཇིག་རྟེན། ཨོ་རེད། ཁྱོད་འཇིག་རྟེན་ཁམས་འདི་ཞེས་བྱ་བ། ད་ག་རེ་བྱ། ཁམས་འདི་ཞེས་བྱ་བར། བསྐལ་པ་འདི་ཞེས་བྱ་བ་ལ་སངས་རྒྱས་འདི་ལྟ་བུར་འགྱུར་རོ་ཞེས་མངོན་སུམ་དུ་ཞལ་ནས་ལུང་བསྟན་པ་ཡང་བདག་གི་འཁོར་གྱི་དཀྱིལ་འཁོར་དེར་ཐོབ་པ་དེ་ཐོས་པར་ཤོག་ཅིག་ཅེས་སྨོན་པའོ། ད་འདི་རེད་དོ། ད་འདི་ག་རེ་ཟེར་ན། རྒྱལ་བའི་དཀྱིལ་འཁོར་ཟེར་དུས་སྒང་ལ་ནམ་རྒྱུན་གཞལ་ཡས་ཁང་ལ་དཀྱིལ་འཁོར་ཟེར་གྱི་ཡོད་བ། ད་དཀྱིལ་འཁོར་ཟེར་དུས་གོ་རྒྱུ་མང་པོ་ཞེ་ཅིག་ཡོད་རེད་བ། ད་འདི་ན་འདི་སྐབས་དུ་དཀྱིལ་འཁོར་ཟེར་དུས་འཁོར་ལ་གོ་དགོས་འདུག་བ། འཁོར་གྱི་དཀྱིལ་འཁོར་ཟེར་དུས་ད་རྒྱལ་བ་འོད་དཔག་མེད་འཁོར་ལ་དེ་ནི་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་མང་པོ་ཡོད་རེད་བ། དེ་ཚོ་ལ་གོ་དགོས་འདུག་བ། འོ་ད་རྒྱལ་བའི་དཀྱིལ་འཁོར་ཟེར་དུས་འཁོར་བཟང་པོ་དེ་ལ་ཟེར། འཁོར་བཟང་པོ། རྒྱལ་བ་འོད་དཔག་མེད་ཀྱི་འཁོར་བཟང་པོ་གི། འོ་འཁོར་བཟང་པོ་དེ་ལ་ཟེར་བ་ད། དཀྱིལ་འཁོར་ཟེར་དུས་ད་ནམ་རྒྱུན་དཀྱིལ་འཁོར་ལ་གོ་རྒྱུ་མ་ཡིན་པ་བྱས། རྒྱལ་བའང་དེ་འདུག་བ། རྒྱལ་བའང་བཅོམ་ལྡན་འདས་འོད་དཔག་ཏུ་མེད་པའི་འཁོར་གྱི་དཀྱིལ་འཁོར་དེ་ཟེར་ད་རེད་འདུག་བ། ཨ་ནི་འཁོར་གྱི་ཚོགས་ཁ་དོག་དང་དབྱིབས་སྣ་ཚོགས་པ་ཕུན་སུམ་ཚོགས་པའི་ཁྱད་པར་ལ་སོགས་པ་དང་ལྡན་པའི་བཟང་ཞིང་ཟེར། བཟང་པོ་ཟེར་དུས་ད་ཁ་དོག་དང་། འོ་ད་དེ་འདྲའི་གི་པའི་དབྱིབས་སྣ་ཚོགས་པ་ལ་སོགས་པའི་ཁྱད་པར་དང་ལྡན་པའི་ཡིན་ཙང་བཟང་པོ། ཨ་ནི་བཟང་པོ་དེ་ལས་བཟང་པོ་སྣ་ཚོགས་ཀྱི་བྱེ་བྲག་གིས་སྤྲས་པ་དང་། ལྷ་དང་མི་ལས་འདས་པའི་ཡོན་ཏན་གྱིས་ཉམས་དགའ་བ་དེ་བཟང་། ད་དེ་ཉམས་དགའ་བ་ཟེར། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། འོ་དགའ་བ་དེ་པད་མོ་དམ་པ་ཤིན་ཏུ། ད་དངོས་གནས་བྱས་ན་འདི་འཁོར་གྱི་དཀྱིལ་འཁོར་ལ་སྦྱར་འདུག་བ། དཔེ་ཆ་ནང་འཁོར་གྱི་དཀྱིལ་འཁོར་ལ་སྦྱར་འདུག་བ། འཁོར་གྱི་དཀྱིལ་འཁོར་ལ་སྦྱར་འདུག་སྟེ། འཁོར་གྱི་དཀྱིལ་འཁོར་ལ་སྦྱར་ནས་གསུངས་འདུག་སྟེ། སྤྱིར་བཏང་གི་དཀྱིལ་འཁོར་ལ་སྦྱར་ན་མ་འགྲིག་ཡ་མི་འདུག་བ། འོ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར་ཟེར་དུས་སྒང་ལ། འོ་སངས་རྒྱས་འོད་དཔག་མེད་ཀྱི་ཨ་ནི་པའི་གཞལ་ཡས་ཁང་བཟང་ཞིང་ཨ་ནི་ཡིད་དུ་འོང་བ་དེ་ལ་ཟེར་ཅིག་ལབ་ཤེས་ན་འགྲིག་འདུག་བ། དེ་ཁྱད་མི་འདུག་བ། ད་དེ་འགྲེལ་པ་གཉིས་ཀ་རྒྱབ་ཆོག་ས་རེད། དེ་ངས་དེ་ན་གསལ་པོ་བྲིས་མི་འདུག་བ། འོ་ད་འགྲེལ་པ་ནང་ལ་དེ་འདྲ་ཡོད་རེད། ད་འགྲེལ་པའི་ནང་ལ་དཀྱིལ་འཁོར་ཟེར་དེ་འཁོར་ལ་སྦྱར་འདུག་བ། ད་ཡིན་ནའི་འཁོར་ལ་མ་སྦྱར་བ་བྱས་དཀྱིལ་འཁོར་དངོས་གནས་རང་གཞལ་ཡས་ཁང་རང་ལ་སྦྱར་བཞག་ན་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཨ་ནི་འོད་དཔག་མེད་ཀྱི་ཞིང་ཁམས་ཀྱི་ཨ་ནི་གཞལ་ཡས་ཁང་ལ་སྦྱར་བཞག་ན་ཉེན་ཁ་མི་འདུག་བ། སྦྱར་ན་སྦྱར་ཆོག་འདུག་བྱས་ཙང་། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། འོ་དེ་ལྟ་བུའི་ཨ་ནི་དཀྱིལ་འཁོར་གཞལ་ཡས་ཁང་དཔེ་ད་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པའི་གཞལ་ཡས་ཁང་དཔེ་དངོས་གནས་དྲང་གནས་མཐོང་ན་ཉམས་དགའ་བ། འོ་དེ་འདྲ་གི་ཕུན་སུམ་ཚོགས་པ། འོ་དེ་འདྲ་གི་གཞལ་ཡས་ཁང་། འོ་དེའི་ནང་ལ་མེ་ཏོག་པདྨ་གི། མེ་ཏོག་པདྨ་དམ་པ་གི་ཨ་ནི་ཤིན་ཏུ་མཛེས་པའི་མེ་ཏོག་པདྨ། འོ་དམ་པ། འོ་དེ་ཨ་ནི་ག་ས། སྣང་བ་མཐའ་ག་ས། པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། འོ་ད་ཅི་ཚོ་ དེའི་ནང་ལ་ཨ་ནི་པདྨ་མེ་ཏོག་པདྨའི་དབུས་སུ་སྐྱེས་ནས་ཨ་ནི་སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ་ལུང་བསྟན་ཐོབ་པར་ཤོག་ཟེར་ཡ་ཅིག་རེད་འདུག་བ། ད་དེ་འདྲས་སྦྱར་བཞག་ན་འགྲིག་འདུག་ཁྱད་མི་འདུག་ཡིན་གཅིག་མིན་གཅིག་དེ་དཀྱིལ་འཁོར་ལ་སྦྱར། དཀྱིལ་འཁོར་ལ་སྦྱར་དུས་ཏོག་ཙམ་མ་བདེ་བ་འདུག་བ། དྲང་པོ་བཤད་ན་དེ་དཔེ་ཆ་འགྲེལ་པ་དེ་ཚོ་ནང་ལ་དཀྱིལ་འཁོར་རང་ལ་སྦྱར་བཞག་རྒྱ་གཞུང་དེ་ཚོ་ནང་ལ་སྦྱར་ཡོད་རེད། ཕལ་ཆེར་དེ་ཀླུ་སྒྲུབ་ཀྱི་གསུང་ནང་ལ་ག་འདུག་རྒྱལ་བའི་དཀྱིལ་འཁོར་ཞེས་བྱ་བ་ནི་དེ་བཞིན་གཤེགས་པ་འཁོར་གྱི་དཀྱིལ་འཁོར་ལ་དཀྱིལ་འཁོར་དུ་བ་དེ་གསུངས་འདུག་བ། བྱས་ཙང་ད་འཁོར་གྱི་དཀྱིལ་འཁོར་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་འཁོར་གྱི་དཀྱིལ་འཁོར་ལ་སྦྱར་འདུག་བ། ད་ཡིན་ནའི་དེ་མ་སྦྱར་ན་འགྲིག་གི་འདུག་ཁྱད་པར་ཁྱོན་ནས་མི་འདུག་མ་སྦྱར་ན་ཡང་ཡང་ར་རེད་འདུག་བ། གོ་བདེ་ཡག་འདུག་བ། ག་ཟེར་ན། རྒྱལ་བ་འོད་དཔག་མེད་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཀྱི་ནི་རྒྱལ་བ་འོད་དཔག་མེད་ཀྱི་ནི་ག་སོགས་དེ་ལྟ་བུའི་ནི་གཞལ་ཡས་ཁང་ཕུན་སུམ་ཚོགས་པ་ཉམས་དགའ་བ། ཨོ། རིན་པོ་ཆེ་སྣ་ཚོགས་ཀྱིས་ནི་སྤྲས་པའི་ནི་དེ་འདྲའི་གཞལ་ཡས་ཁང་གི་དཀྱིལ་སུ་ནི་མེ་ཏོག་པདྨ་བྱས། པདྨའི་དབུས་སུ་རང་ཉིད་སྐྱེས། རེད་བ། ཨོ། ག་ཟེར་རེད་བ། པདྨའི་དབུས་སུ་རང་ཉིད་སྐྱེས། ཨ་ནི་སྐྱེས་ནས་ཨ་ནི་ག་སོགས་རེད། རྒྱལ་བ་འོད་དཔག་མེད་མཇལ། རྒྱལ་བ་འོད་དཔག་མེད་མཇལ་ནས་ཨ་ནི་རྒྱལ་བ་འོད་དཔག་མེད་ཀྱིས་ཨ་ནི་གཞུག་མ་ཁྱེད་རང་འཇིག་རྟེན་གྱི་ཁམས་འདི་འདྲ་ཅིག་ལ་ཨ་ནི་དེ་བཞིན་གཤེགས་པ་མཚན་འདི་ཞེས་བྱ་བ་ཅིག་གིས་ཨ་ནི་ཁྱེད་རང་ཨ་ནི་སངས་རྒྱས་དེ་བཞིན་གཤེགས་པར་འགྱུར་གྱི་རེད། འོ་དེ་འདྲ་ཅིག་ལུང་བསྟན་ཐོབ་པར་ཤོག་དེ་རེད་ད། ཡག་པོ་ཞེ་པོ་ཅིག་འདུག་བ། དངོས་གནས་དྲང་གནས་ཡག་པོ་འདུག་རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ཨོ་སྣང་བ་མཐའ་ཡས་ཟེར་ན་འོད་དཔག་མེད་རེད་བ། རྒྱལ་བའི་མངོན་སུམ་དུ་དེ་ཡང་མངོན་སུམ་དུ་ལུང་བསྟན་ནས། ཨོ་ཁྱེད་རང་ཨ་ནི་གཞུག་མ་མ་འོངས་པ་ལ་ནི་དེ་འཇིག་རྟེན་གྱི་ཁམས་འདི་འདྲ་ཅིག་ལ་ཨ་ནི་དེ་བཞིན་གཤེགས་པ་མཚན་འདི་ཞེས་བྱ་བ་ཅིག་ལ་ནི་འགྱུར་གྱི་རེད། ལུང་བསྟན་ཐོབ་པར་ཤོག་ཡག་པོ་ཞུ་འདུག་སྨོན་ལམ་ཡག་པོ་ཞུ་འདུག་དེ་དངོས་གནས། ཨོ་དེ་རེད། ད་དེ་འདྲའི་ཡིན་རྒྱུ་བྱས། ད་དེ་ནས་59པ་དེ། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། ད་དེ་སེམས་ཅན་གྱི་དོན་སྒྲུབ་པའི་སྨོན་ལམ་ཟེར་དེ་རེད་དོ། སེམས་ཅན་གྱི་དོན་དག་བྱེད་པར་ཤོག་ཟེར་གྱི་རེད། ད་བདེ་བ་ཅན་གྱི་ཞིང་དེར། སྨོན་ལམ་འདེབས་པ་པོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་བདག་གིས། ལུང་བསྟན་དེ་ལྟ་བུ་རབ་ཏུ་ཐོབ་ནས། ད་ལུང་བསྟན་ཐོབ་སོང་ང་། ཨོ་ད་ཁྱེད་རང་དེ་བཞིན་གཤེགས་པ་འདི་འདྲའི་ཅིག་ལ་འགྱུར་གྱི་རེད་མ་འོངས་པ་ལ། ལུང་བསྟན་ཐོབ་ནས་སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ལ་སོགས་པ་མཐའ་ཡས་མཐའ་ལས་འདས་པ་ཡིས། གཞན་དོན་ལ་མཐའ་གཅིག་ཏུ་གཞོལ་བའི་བློ་ཡི་སྟོབས་ཀྱིས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མ་ལུས་པ་རྣམས་སུ་ཡང་། ཨ་ནི་སྐད་ཅིག་རེ་རེར་ཡང་སེམས་ཅན་མཐའ་ཡས་པ་རྣམས་ལ་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་ནས་བརྩམས་ཏེ། མཐོ་རིས་དང་ཉན་རང་དང་བླ་ན་མེད་པའི་བྱང་ཆུབ་ལ་བཀོད་པའི་བར་གྱི་ཕན་པ་མང་པོ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་བགྱིས་པ་དེ་འགྲུབ་པར་ཤོག་ཅིག་ཅེས་སྨོན་པའོ། ཡག་པོ་ཞེ་པོ་ཅིག་འདུག་ཡ། ད་དེ་ནས་དེར་ནི་བདག་གིས་ལུང་བསྟན་རབ་ཐོབ་ནས། ད་བདག་གིས་ཟེར་ཏེ་ད་ལྟ་ཅི་ལྟར་དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་རེད་དེ། ནི་སོ་སོ་ཡིན་ན་སོ་སོ་ལ་སྦྱར་ན་འགྲིག་འདུག་འོ་ན། འོ་དེ་འདྲས་ཀྱིས་ནི་རྒྱལ་བ་ད་འོད་དཔག་མེད་ཀྱིས་སངས། རྒྱལ་བ་འོད་དཔག་མེད་ཀྱིས་ནི་སོ་སོ་ལ་ལུང་བསྟན་གནང་ནས། ཨ་ནི་མ་འོངས་པ་ལ་ནི་སངས་རྒྱས་འདི་འདྲས་ཅིག་འགྱུར་གྱི་རེད་ཟེར་ལུང་བསྟན་ཐོབ་ནས། ཨ་ནི་སོ་སོ་གི་དཔེ་སྤྲུལ་པ་མང་པོ་བསྟན་ནས། སྤྲུལ་པ་མང་པོ་ཞེ་པོ་ཅིག་སྤྲུལ་ནས། ཨ་ནི་བྱེ་བ་ཕྲག་བརྒྱ་ཟེར་དེ་ད་བྱེ་བ་ཕྲག་བརྒྱ་གཅིག་པོ་མ་རེད། གྲངས་ཀ་ཏག་ཏག་མ་རེད། ད་མང་པོ་གི་དོན་རེད་པ། དཔེ་ད་ཅི་ནི་བློ་ཡུལ་ལས་འདས་པའི་དོན་རེད་བསམ་ཡོད། འོ་དེ་འདྲས་རེད་བྱས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཨ་ནི་སེམས་ཅན་གྱི་དོན་ལ་མཐའ་གཅིག་ཏུ་གཞོལ་ནས། ཨ་ནི་བློ་སྟོབས་ཆེན་པོས་ཨ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་རྣམས་སུ། ཨ་ནི་ག་ཚོད། ཁམས་རྣམས་སུ་སེམས་ཅན་རྣམས་ལ་ཟེར་བ། ཨ་ནི་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་ནས་བརྩམས་ཏེ་ཨ་ནི་མཐོ་རིས་དང་ཨ་ནི་ཉན་རང་དང་བླ་ན་མེད་པའི་བྱང་ཆུབ་ཀྱི་བར་དུ་ཨ་ནི་འགོད་པའི་བར་གྱི་ཨ་ནི་ཕན་པ་རྒྱ་ཆེན་པོ་བྱེད་ཐུབ་པར་ཤོག་ཟེར། དེ་ནི་རེད་དོ། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། ད་ངས་དེ་རྒྱལ་བ་འོད་དཔག་མེད་ཀྱི་ལུང་བསྟན་དེ་ཐོབ་ནས། ཨ་ནི་ངས་སྤྲུལ་པ་མང་པོ་ཞེ་པོ་ཅིག་བསྟན་ནས། ཨ་ནི་ཕྱོགས་དེ་བློ་ཡི་སྟོབས་ཀྱིས་ཟེར་ན་ད་བློ་ཡི་སྟོབས་ཀྱིས་ཟེར་དུས་ག་ལ་ད་དཔེ་བློ་སྟོབས་ཆེན་པོས་ཟེར་གྱི་རེད་དོ། ཕྱོགས་བཅུ་རྣམས་སུ་ཡང་། དེ་ཡང་ཕྱོགས་གཅིག་པོ་མ་ཡིན་པ་ཕྱོགས་བཅུ། ཕྱོགས་བཅུ་རྣམས་སུ་སེམས་ཅན་རྣམས་ལ་ནི་ཕན་པ་མང་པོ་བྱེད་ཐུབ་པར་ཤོག་ཟེར་བ། འོ་ད་ངན་སོང་གི་སྡུག་བསྔལ་ལས་གྲོལ་བ་ནས་སྒྲོལ་བ་ནས་བརྩམས་ཏེ་ནི་སངས་རྒྱས་མ་ཐོབ་ཀྱི་བར་གྱི་ནི་ད་དཔེ་ཕན་པ་མང་པོ་ཞིག་བྱེད་ཐུབ་པར་ཤོག་དེ་རེད་དོ། ད་སྨོན་ལམ་ཡག་པོ་ག་འདྲ་འདུག་དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། སྨོན་ལམ་དེ་བརྒྱབ་པ་ཡིན་ན། ཨེ་ནི་སྨོན་ལམ་དེ་ད་འགྲུབ་ཡོང་གི་རེད་བ། འདི་བྱས། འོ་རེད། ད་འདི་རེད། ད་དངོས་གནས་བྱས་ན། ད་འདི་ནས་རྫོགས་འགྲོ་གི་ཡོད་རེད་ད། དཔེ་ཆ་མང་པོ་ནང་ལ་དེ་འདུག་ངས་དེ་དོགས་གཅོད་བྲིས་འདུག་བ། སློབ་དཔོན་ཀླུ་སྒྲུབ་དང་དབྱིག་གཉེན་དང་ཕྱོགས་གླང་གི་འགྲེལ་པ་ལྟར་ན་བཟང་སྤྱོད་སྨོན་ལམ་འདི་ནས་རྫོགས་པས། ད་འདི་ནས་རྫོགས་ཚར་རེད། ཚིགས་བཅད་ཕྱི་མ་གཉིས་པོ་འགྲེལ་བ། ཚིགས་བཅད་ཕྱི་མ་གཉིས་པོའི་འགྲེལ་བ་མི་སྣང་ངོ་། ད་དེའི་གཞུག་ལ་ཚིགས་བཅད་གཉིས་ཡོད་རེད་བ། དེའི་འགྲེལ་བ་ཡོད་མ་རེད། ད་ཡིན་ནའི་རྗེ་བཙུན་ཏཱ་ར་ནཱ་ཐ། ཏཱ་ར་ནཱ་ཐའི་ཤཱཀྱ་བཤེས་གཉེན་གྱི་ལུགས་ལྟར་ན། ཏཱ་ར་ནཱ་ཐ། ཏཱ་ར་ནཱ་ཐའི། ཏཱ་ར་ནཱ་ཐའི་ཤཱཀྱ་བཤེས། འོ་ན་ཤཱཀྱ་བཤེས་གཉེན་གྱི་ལུགས་ལྟར་ན། སྤྲུལ་པ་མང་པོ་བྱེ། སྤྲུལ་པ་བྱེ་བ་བརྒྱ་ཕྲག་དུ་མ་ཡིས། ཞེས་འདོན་ཞིང་། དེ་སོང་ནས་ནི་ཞེས་པའི་ཤོ་ལོ་ཀ་གཅིག་པོ་དེ། ཕན་པ་མང་པོ་བགྱིས་ཅེས་པའི་བར་གྱི་སྟོན་པ་སྣང་བ་དག་གོ། བཟང་པོ་སྤྱོད་པའི་སྨོན་ལམ་ཞེས་སོགས་ཤོ་ལོ་ཀ་གཉིས་ཀྱི། གཉིས་སྡོང་པོ་བཀོད་པའི་མདོ། མདོ་དངོས་བོད་དུ་ཡོད་པ་འདི་ལས་མི་འབྱུང་ཞེས་ཏག་ཏག་རེད་འདུག་བ། ད་དེ་འོག་ལ་ཚིགས་བཅད་གཉིས་པོ་འདི་གང་ཅི་ད་མདོ་ཁོ་རང་ནང་ལ་མི་འདུག་བ། མདོ་ནང་ལ་མི་འདུག་མདོ་ཕལ་ཆེར་ནང་ལ་མི་འདུག་བ། སྡོང་པོ་བཀོད་པའི་མདོ་ནང་ལ་མི་འདུག་ཡིན་ནའི་ཤཱཀྱ་བཤེས་གཉེན་གྱི་འགྲེལ་པ་ལ་འབྱུང་ཞིང་། ཤཱཀྱ་བཤེས་གཉེན་གྱི་འགྲེལ་པ་ནང་ལ་ཡང་ཚིགས་བཅད་གཉིས་པོ་དེའི་འགྲེལ་པ་ཡོད་རེད། དེ་འགྲེལ་པ་ཡོད་པ་ཞིག་གནང་བཞག་བྱུང་ཞིང་། བཟང་སྤྱོད་སྨོན་ལམ་གླེགས་བམ་ལོགས་སུ་ཕྱེ་བའི་རྒྱ་དཔེ་གཅིག་ན་ཡང་སྣང་ངོ་ཟེར་འདུག་བ། ཡང་དཔེ་ཆ་ཁ་ཤས་ནང་ལ་འདུག་བ་རྒྱ་དཔེ། ཨ་ནི་མཁན་པོ་ཡེ་ཤེས་སྡེས་ཀྱང་བཤད་པ་མཛད་པས། སྤྱིར་མདོ་སྡེའི་ཚིག་ནི་ཡིན་པར་བྱ་དགོས་སོ། ཞེས་གསུངས་སོ། ད་དེ་འདྲ་འོ་རེད། ཏཱ་ར་ནཱ་ཐས་དེ་འདྲ་ཞིག་གསུངས་ཡིན་ཟེར་བ། འོ་དེ་འདྲ་བྱས། ད་གང་ཅི་དེ། ཡོད་པ་དང་མེད་པ་མང་པོ་འདུག་བ། ད་ཡོད་པ་བྱས་ན་ཁྱད་མི་འདུག་ད་དེ་བྱས། ད་ཡོད་པའི་དབང་བཏང་ན་བཟང་པོ་སྤྱོད་པའི་སྨོན་ལམ། ད་དཔེ་ཆ་ཁ་ཤས་ནང་ལ་འོ་རེད། ད་ཚིག་ངས་དོགས་གཅོད་ཡོད། མ་གཞི་དོགས་གཅོད་འོག་ལ་འདུག་བ། ད་བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེས་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག་ད་དྲུག་པ་བཟང་པོ་སྤྱོད་པའི། བཟང་པོ་སྤྱོད་པ་སྟོན་པའི་དགེ་བའི་རྩ་བ་ཡོངས་སུ་བསྔོ་བ་ཟེར་དེ་རེད་ཤག་ད། འདི་ཤོག་འོ་དེ་བྱས། ད་དེ་ནས། བཟང་པོ་སྤྱོད་པའི་སྨོན་ལམ་གྱི་གླེགས་བམ་བཀླགས་པ་དང་ཁ་འདོན་དུ་བྱས་ཏེ་བཏོན་པ་ཡིས། དགེ་བའི་རྩ་བ་ཅུང་ཟད་བདག་གིས་ཅི་བསགས་པ། དེས་ནི་འགྲོ་བའི་སྨོན་ལམ་སྟེ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཡིད་ལ་སྨོན་ཞིང་། ཨ་ནི་ངག་གིས་གྱུར་ཅིག་པར་བརྗོད་པའི་སྨོན་ལམ་གྱི་རིགས་ལས། དགེ་བར་གཏོགས་པ་རྣམས། ཐམས་ཅད་འབད་རྩོལ་མེད་ཅིང་ཡུན་རིང་དུ་ཐོགས་པ་མ་ཡིན་པར་སྐད་ཅིག་གཅིག་གིས་ཏེ་མྱུར་དུ་ཐམས་ཅད་འབྱོར་བ་དེ་འགྲུབ་པར་ཤོག་ཅིག་འོ་ད་དེ་རེད་ཤག་ད་གང་ཅི་ག་ཚ། བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེས་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག་ད་དེས་ནི་འགྲོ་བའི་སྨོན་ལམ་ཟེར་ན། དེས་ནི་ས་དེ་འདྲའི་དགེ་བ་བསགས་པ་དེ་གིས། དེས་ནི་འགྲོ་བའི་སྨོན་ལམ་སྟེ། འགྲོ་བ་རྣམས་ཀྱི་ད་གང་ཅི་ཡིད་ལ་སྨོན་པའི་གི་རེ་བ་ཅིག་ཡོད་རེད་བ། རེ་བའི་དོན་ཅིག་ཡོད་རེད་བ། ངག་གིས་ནི་འདི། ངག་གིས་གྱུར་ཅིག་དེ་འདྲའི་ཡོང་བར་ཤོག་བརྗོད་པའི་སྨོན་ལམ། སྨོན་ལམ་གྱི་རིགས་ལས་དགེ་བར་གཏོགས་པ་རྣམས། འོ་ད་གང་ཅི་ད་ག་རེ་ཟེར་གྱི་ཡོད་ཟེར་ན། སེམས་ཅན་རྣམས་ཀྱིས་ནི་ང་ལ་འདི་འདྲའི་ཅིག་ཡོང་བར་ཤོག་དེ་ནས་ག་སོགས་པ་འདི་འདྲའི་གི་སྨོན་ལམ་རྒྱག་ཡག་གི། སྨོན་ལམ་རྒྱག་ཡག་གི་ཨ་ནི། འོ་ད་དགེ་བ་འདི་ཚོ་གང་ག་ཟེར་བ། ཨ་ནི་མགྱོགས་པོ་འགྲུབ་པར་ཤོག་ཟེར་གྱི་རེད། སྐད་ཅིག་གིས་ཨ་ནི་ཐམས་ཅད་ཨ་ནི་འབྱོར་བའམ་འགྲུབ་པར་ཤོག་ཟེར་བ། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བ་དེ་འགྲུབ་པར་ཤོག་ཅིག་ད་གང་ཅི་སེམས་ཅན་གཞན་དག་གི་ཡིད་ལ་སྨོན་ལམ་རྒྱག་ཡག་དེ་འགྲུབ་པར་ཤོག་ཟེར་བ་ད། ངས་བཟང་སྤྱོད་སྨོན་ལམ་བཏོན་པའི་གི་དགེ་བའི་རྩ་བ་འདི་ལ་བརྟེན་ནས། ཨ་ནི་སེམས་ཅན་རྣམས་ཀྱི་སྨོན་ལམ་ག་རེ་རྒྱག་ཡོད་ན་འདི་ཐམས་ཅད་འགྲུབ་པར་ཤོག་ཟེར། ད་རྡོག་རྡོག་འདི་རེད་ཤག་དེ་བྱས། ད་འདི་ལ་མ་ཕྱི་གི་དོགས་གཅོད་དེ། མ་དཔེ་གི་དོགས་གཅོད་དེ་ག་རེ་ཟེར་ན། འདི་ལ་ལོ་ཙཱ་བ་ཆེན་པོ་ཡེ་ཤེས་སྡེའི་གསུང་ལས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ཞེས་དང་། ཏཱ་ར་ནཱ་ཐའི་གསུང་ལས། བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་ཡིས། ཞེས་དང་། སྡེ་དགེ་དང་འཇང་བཀའ་འགྱུར་སོགས་ལས། བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་ཡིས། ཞེས་འབྱུང་ངོ་། ཟེར་ད་ཚིག་མ་འདྲ་མ་འདྲ་འདུག་བ། དེ་ད་གཅིག་ནང་ལ་ག་རེ་ཟེར། ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ད། མཁན་སློབ་ཆོས་གསུམ་སྐབས་ཀྱི་ཨ་ནི། ཨོ། ཨ་ནི་ལོ་ཙཱ་བ་ཆེན་པོ་ད་དེ་ཚོ་དཔེ་མི་སྲིད་ཞེ་པོ་ཅིག་རྩ་ཆེན་པོ། ཨོ་ཁོང་རྣམ་པ་གི་ཁོང་གི་ཞང་ཡེ་ཤེས་སྡེ་གི་བན་དེ་ཡེ་ཤེས་སྡེ་ཟེར་དོ་དེ་རེད། ད་ཞང་ཡེ་ཤེས་སྡེ་ཟེར། ཁོང་གི་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་ནང་ལ་བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ནམ་རྒྱུན་ང་རང་ཚོ་འདོན་ཡག་ནང་བཞིན་རེད་འདུག་བ། དེ་ནང་བཞིན་འདུག་བ། ད་ཏཱ་ར་ནཱ་ཐའི་གི་གསུང་ནང་ལ་བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་ཡིས། ཨོ་ཏ་ན་རོ་ཏོ་ན་བཏོན། ཁ་ནས་བཏོན་ཡག་ད་ལྟ་ངས་དེ་ཡི་གེ་ནང་ལ་ཡོད་པ་ནང་བཞིན་རེད། དེ་བྱས། ད་སྡེ་དགེ། སྡེ་དགེ་བཀའ་འགྱུར་བྱས། འཇང་བཀའ་འགྱུར་བྱས། ཨོ་དེ་ཚོའི་ནང་ལ་ཨ་ནི་བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་ཡིས། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། གཞན་དག་ལ་སྟོན་པའི་སྐད་བསྟན་པའི་སྐད་ཆ་རེད་བ། འོ་ད་བཏབ་ཟེར་ཡ་གཅིག་བྱས། ཡང་ཁ་ནས་འདོན་ཟེར་ཡ་གཅིག་བྱས། ཨ་ནི་ཡང་གཞན་དག་ལ་སྟོན་ཟེར་ཡ་གཅིག་ཨོ་དེ་འདྲས་གསུམ་འདུག་བ། ད་ག་རེ་ལབ་ན་གཅིག་པ་རེད་ད། དོན་དག་ད་ཡིན་ནའི་ངས་ཀྱི་འདི་ནང་ལ་བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་ཡིས་ཟེར་ཏེ་བྲིས་བཞག་ཡོད་ད། ད་དེ་ཡིན་རྒྱུ་བྱས། ད་61པ་དེ། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག་ད་བདུན་པ་བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པའི་བསོད་ནམས་ཀྱིས། སེམས་ཅན་རྣམས་ཀྱང་དེ་བཞིན་གཤེགས་པ་འོད་དཔག་མེད་ཀྱི་གནས་སུ་སྐྱེ་བར་གྱུར་ཅིག་ཅེས་ཡོངས་སུ་བསྔོ་བ། ད་དེ་རེད་དོ། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ་དེ། བསྔོ་བ་བྱས་པ་འདི་ཡིས། བདག་གི་རྒྱུད་ལ་བསོད་ནམས་ཏེ་དགེ་བའི་རྩ་བ་དམ་པ་རྒྱ་ཆེ་བའི་མཐའ་ཡས་ཤིང་། ངོ་བོ་བཟང་། ངོ་བོ་བཟང་བ་ཡིན་གྱི་རེད་དེ། ངོ་བོ་བཟང་ཡ། ངོ་བོ་བཟང་བ་གང་ཞིག་ཐོབ་པ་དེས། བཟང་བ་གང་ཞིག་ཐོབ་པ་དེ། བཟང་བའམ་བཟང་པོ་ཟེར་ན་འགྲིག་རེད། ངོ་བོ་བཟང་བ་གང་ཞིག་ཐོབ་པ་དེ། འགྲོ་བ་རིགས་དྲུག་གི་སེམས་ཅན། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་གྱི་ཆུ་བོར་བྱིང་བ་རྣམས། ཨ་ནི་བཅོམ་ལྡན་འདས་འོད་དཔག་ཏུ་མེད་པའི་གནས་བདེ་བ་ཅན་གྱི་ཞིང་ཁམས། སྡུག་བསྔལ་གྱི་མིང་ཡང་མི་གྲག་ཅིང་རྟག་ཏུ་བདེ་བའི་གནས་རབ་ཏུ་ཐོབ་པར་ཤོག་ཅིག་ཅེས། ཤོག་ཅིག་པ་སྟེ་དེར་སྐྱེ་བར་གྱུར་ཅིག་ཅེས་སྨོན་ལམ་འདེབས་པའོ། འོ་དེ་རེད། སྨོན་པའོ། ད་དེ་བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ་ཡིས། ངས་བསྔོ་བ་བྱས་ནས། བསྔོ་བ་སྨོན་ལམ་བྱས་པ་དེ་གིས་དགེ་བ་ག་འདྲ་ཞིག་ཐོབ་ཡོད་ན་ཡང་ཟེར་བ། དགེ་བ་བཟང་པོ་ག་འདྲ་ཞིག་ཐོབ་ཡོད་ན་ཡང་། ཐོབ་པ་དེ་གིས་ཨ་ནི་དེས་ཨ་ནི་འགྲོ་བའི་སྡུག་བསྔལ། འགྲོ་བ་སྡུག་བསྔལ། འོ་སྡུག་བསྔལ་གྱི་ཆུ་བོ། ཆུ་དེ་ཨ་ནི་སྡུག་བསྔལ་ལ་དཔེ་སྦྱར་བ། འོ་འགྲོ་བ་སྡུག་བསྔལ། འགྲོ་བ་དེ་སྡུག་བསྔལ་གྱི་ཆུ་བོར་བྱིང་བ་རྣམས། ཆུ་ནང་ལ་མར་བྱིང་བསྡད་ཆོག་བྱིང་བསྡད་ཆོག་བྱིང་བསྡད་ཆོག་དེ་ཚོ་ཨ་ནི་འོད་དཔག་མེད་པའི་ཨ་ནི་གནས་སུ་སྐྱེ་བར་ཤོག་ཟེར། འོད་དཔག་མེད་པའི་འོ་ད་གང་ཅི་གནས་ཨ་ནི་བདེ་བ་ཅན་ལ་སྐྱེ་བར་ཤོག་ཟེར་གྱི་རེད་ཤག་ད་དེ་རེད་ཤག་འོ་དེ་འདྲ་རེད་ཤག་ད་ཐ་མ་དེ་རེད་ད། ད་62པ་དེ། སྨོན་ལམ་བརྒྱད་པོ་དེ་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ། ངན་སོང་རྒྱུད་རྣམས་མ་ལུས་སྟོངས་པར་ཤོག་འོ་ད་དེ་རེད། ད་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་དག་ནི་བཅོམ་ལྡན་འདས་ཉིད་ཀྱིས་གསུངས་པའི་བྱིན་རླབས་ཆེ་བ་དང་། ཨ་ནི་བྱང་ཆུབ་སེམས་དཔའི་སྨོན་ལམ་ཐམས་ཅད་བསྡུ་བའི་དོན་ཤིན་ཏུ་ཆེ་བས་ན། སྨོན་ལམ་ཐམས་ཅད་ཀྱི་ནང་ནས་མཆོག་གི་གཙོ་བོར་གྱུར་པ་ཡིན་ལ། ད་ལྟ་རེད་བ། སྨོན་ལམ་བརྒྱད་པོ་འདི་དག་མཆོག་གི་གཙོ་ཟེར་རོ། སྨོན་ལམ་བརྒྱད་པོ་འདི་དག་མཆོག་གི་གཙོ་བོ་ཟེར་རོ། མཆོག་གི་ནང་ནས་ད་དུང་གལ་ཆེ་ཡ་རེད་ཟེར་གྱི་རེད་བ། མཆོག་གི་ནང་ནས་མཆོག་རེད་ཟེར་གྱི། གཙོ་བོར་གྱུར་པ་ཡིན་ལ། གཞུང་འདི་འདོན་པ་དང་སེམས་པ་དང་འཆང་བ་ལ་སོགས་པའི་སྒོ་ནས་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་པར་བྱེད་ཅིང་། ཨ་ནི་ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ། ཅིག་ཆད་ཤག་ཀུན་ཏུ་བཟང་པོ་སྤྱོད་པའི། ཀུན་ཏུ་བཟང་པོ་སྤྱོད་པའི་སྨོན་ལམ་གྱིས་ཡོངས་སུ་བརྒྱན་པའི་གཞུང་སྟེ། ཚུལ་ཡོངས་སུ་གྲུབ་པ་སྟེ་རྒྱས་པར་བྱས་ནས། ངན་སོང་གིས་མཚོན་པའི་འཁོར་བའི་རྒྱུད་དང་རིས་རྣམས་མ་ལུས་པ་སྤངས་པར་ཏེ། བླ་ན་མེད་པའི་བྱང་ཆུབ་ཀྱི་བདེ་བས་སེམས་ཅན་ཐམས་ཅད་ཀྱི་རེ་བ་མྱུར་དུ་སྐོང་བར་ཤོག་ཅིག་ཅེས་སྨོན་པའོ། ས་དེ། ད་སྨོན་ལམ་བརྒྱད་པོ་འདི་དག་མཆོག་གི་གཙོ། ད་སྨོན་ལམ་ད་ལྟ་བཟང་སྤྱོད་ནས་གསུངས་པའི་སྨོན་ལམ་དེ། འདི་ད་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་རེད་བ། དེ་ཟེར་བ་རེད་བ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ད་འདི་གི་སྟོབས་ཀྱིས་ནི་འགྲོ་བ་ཐམས་ཅད་ལ་ཕན་ཐོགས་བྱེད་ཐུབ་པར་ཤོག་ཨེ་ནི་ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ། ཀུན་ཏུ་བཟང་པོའི་ཁ་སང་སྨོན་ལམ་གྱིས་ཡོངས་སུ་བརྒྱན་པའི་གཞུང་སྟེ། ཚུལ་ཡོངས་སུ་གྲུབ་པ་སྟེ་ རྒྱས་པར་གྱུར་ན། ད་ཀུན་ཏུ་བཟང་པོ་བརྒྱན་པའི་གཞུང་གྲུབ་སྟེ། ད་དེ་ཚིག་དེ་ཡང་ཤེས་མ་སོང་། ད་ཀླུ་སྒྲུབ་ཀྱིས་ག་རེ་གསུངས་འདུག་ཅིག་ལྟའོ། ཚིག་དེ། ད་དེ་མང་པོ་ཞུ་ཆོག་རེད་ཡ། ཡ་ཡ། ཀུན་ཏུ་བཟང་པོ་བརྒྱན་པའི། ཀུན་ཏུ་བཟང་པོས་བརྒྱན་པའི། ཀུན་ཏུ་བཟང་པོ་སྤྱོད་པའི་སྨོན་ལམ་གྱིས་ཡོངས་སུ་བརྒྱན་པའི་གཞུང་སྟེ་ཚུལ། ད་གཞུང་ཟེར་དུས་ཚུལ་ལ་སྦྱར་འདུག་ཨ། སྨོན་ལམ་གྱིས་ཡོངས་སུ་བརྒྱན་པའི་ཚུལ་ཡོངས་སུ་གྲུབ་པ་དེ་རྒྱས་པར་བྱས་ནས། ཨ་ནི་ངན་སོང་གིས་མཚོན་པའི་ཨ་ནི་རྒྱུད་དང་རིས་མ་ལུས་པ་སྟོངས་པར་ཤོག་ད་གང་ཅི་ཚིག་དེ་ཡག་པོ་ཅིག་ཧ་གོ་མ་སོང་སྟེ། ད་གང་ཅི་སྨོན་ལམ་འདི་སྨོན་ལམ་རྣམས་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་རེད། འོ་དེ་དེའི་སྟོབས་ཀྱིས་ཨ་ནི་སེམས་ཅན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པ་བྱེད་ཐུབ་པར་ཤོག་ཨ་ནི་ཀུན་ཏུ་བཟང་པོ་བརྒྱན་པའི་གཞུང་གྲུབ་སྟེ། དེ་ཏོག་ཙམ་ཤེས་མ་སོང་ད་དེ། ཀུན་ཏུ་བཟང་པོ་བརྒྱན་པའི། ཀུན་ཏུ་བཟང་པོ་སྤྱོད་པའི་སྨོན་ལམ་གྱིས་ཡོངས་སུ་བརྒྱན་པའི་ཚུལ་ཡོངས་སུ་གྲུབ་པ་སྟེ། སྨོན་ལམ་གྱི་ཚུལ། སྨོན་ལམ་གྱི་ཚུལ། ཀུན་ཏུ་བཟང་པོ་བརྒྱན་པའི་སྨོན་ལམ་གྱི་གཞུང་ངམ་ཚུལ། ད་ཚུལ་ཟེར་དུས་གང་ཅི་ད་སྨོན་ལམ་འདི་བརྒྱན་པའི། དེ་ཁག་པོ་བྱས་སོང་། ངས་དེ་འགྲེལ་བ་རྒྱག་རྒྱས་པར་བྱས་ནས། ད་གང་ཅི་འདི་ཟེར་དགོས་ཟེར། ཀུན་ཏུ་བཟང་པོའི་སྨོན་ལམ་གྱིས་བརྒྱན་པའི་ཨ་ནི་ཚུལ་ཟེར་བ། གོ་ཐུབ་མ་སོང་ད་དེ་དངོས་གནས་ཡོངས་སུ་གྲུབ་པ་དེ་རྒྱས་པར་བྱས་ནས་ངན་སོང་གིས་མཚོན་པའི་འཁོར་བའི་རྒྱུད་དང་། ད་གང་ཅི་ངན་སོང་རྒྱུད་རྣམས་ཟེར་ན། རྒྱུད་ཟེར་དུས་འགྲོ་བ་རིགས་དྲུག་ཟེར་ཟེར་བ། རྒྱུད་དང་རིགས་ཟེར་དུས་དོན་དག་གཅིག་པ་རེད་བ། ད་གང་ཅི་ཀུན་ཏུ་བཟང་པོས། མ་གཞི་དེ་དེ་ཞུ་བ་དེ་ཀླུ་སྒྲུབ་ཀྱིས་ག་རེ་གསུངས་འདུག་ཅིག་ལྟའོ། ཡ། མི་འདུག་ཨོ་རེད། ཀླུ་སྒྲུབ་ཡོད་མ་རེད། ད་དེ་ལ་མ་ཀླུ་སྒྲུབ་བྱས་ཙང་ད་ཀླུ་སྒྲུབ་ཀྱི་མེད་དུས་ད་དེ་ཆ་བཟང་པོ་ཆགས་སོང་། ཡ་ཡ། ད་གང་ཅི་ཡིན་རྒྱུ་འདི་ཟེར་དགོས་ས་རེད། བཟང་པོ་སྤྱོད་པའི་སྨོན་ལམ་གྱི་མཆོག་བཟང་པོ་སྤྱོད་པའི་སྨོན་ལམ་འདི། བཟང་སྤྱོད་སྨོན་ལམ་འདི་སྨོན་ལམ་གྱི་ནང་ནས་མཆོག་རེད། ད་མཐའ་ཡས་པའི་འགྲོ་བ་ཀུན་ལ། དེའི་སྟོབས་ཀྱིས་མཐའ་ཡས་པའི་འགྲོ་བ་ཀུན་ལ་ཕན་ཐོགས་བྱེད་ཐུབ་པར་ཤོག་ད་ཀུན་ཏུ་བཟང་པོས་བརྒྱན་པའི། ཀུན་ཏུ་བཟང་པོས་བརྒྱན་པའི་གཞུང་གྲུབ་སྟེ། ད་གང་ཅི་སྨོན་ལམ་འདི་གྲུབ་ནས་ཟེར་གྱི་ཡོད་ས་རེད། ཀུན་ཏུ་བཟང་པོའི་ཨ་ནི་སྨོན་ལམ་མང་པོ་བསྐྱོན་ཡོད་རེད་བ། འོ་དེ་ལྟ་བུའི་སྨོན་ལམ་འདི་གྲུབ་ནས་ཨ་ནི་ངེད་ཀྱི་ག་རེ་ཟེར་དགོས་རེད་ད། དེའི་སྟོབས་ཀྱིས་ཨ་ནི་ངན་སོང་ཐམས་ཅད་སྟོངས་པར་ཤོག་ངན་སོང་ཟེར་དེ་མིང་ཡང་མེད་པར་ཤོག་གསུངས། ད་འདི་ཡིན་ས་རེད། ད་རྡོག་རྡོག་དེ་རེད་ཤག་ཡ། དེ་རེད་ཤག་ད་ངས་དེ་བྲིས་སྐྱོར་རྒྱག་པ་བྱེད་ཚར་གཞུག་མ། སང་ཉིན་གནངས་ཉིན། ཡ་ཡ། ད་གང་ཅི་ཏག་ཏག་རེད་སོང་། ད་ཀུན་ཏུ་བཟང་པོས་བརྒྱན་པའི་སྨོན་ལམ་འདི་གྲུབ་ནས། སྨོན་ལམ་གྱི་ཚུལ་ལམ་ཐབས་དེ་གྲུབ་ནས། ཨ་ནི་དེའི་ཐབས་དེ་ལ་བརྟེན་ནས་ཨ་ནི་ངན་སོང་གི་རྒྱུད། ད་རེད། ཀུན་ཏུ་བཟང་པོའི་སྨོན་ལམ་དེ་གྲུབ་ནས་ཨ་ནི་ངན་སོང་ཐམས་ཅད། ཨ་ནི་དེའི་སྟོབས་ཀྱིས་ངན་སོང་གི་ད་འགྲོ་བ་རིགས་དྲུག་ལ་སོགས་པའི་ངན་སོང་ཐམས་ཅད་ཨ་ནི་སྟོངས་པར་ཤོག་མེད་པར་ཆགས་ཤོག་ད་དེ་རེད་ཤག་ད་རྡོག་རྡོག་དེ་རེད་ཤག་ཡ་ཡ། ད་དེ་འདྲ་རེད་ཅི་རེད། འོ་དེ་བྱས། ད་དེ་གི་བཟང་སྤྱོད་སྨོན་ལམ་ཚར་རེད། ད་ཁྱེད་རང་ཚོ་ད་གོ་ནས་བཞུགས་བར་དུ་ཅི་ཡང་ཆད་མེད་ན། ད་ཁྱེད་རང་ཚོ་བཟང་སྤྱོད་སྨོན་ལམ་ལུང་ཏག་ཏག་ཐོབ་པ་རེད་ད། བཟང་སྤྱོད་སྨོན་ལམ་ལུང་ཐོབ་པ་རེད། ཨ་ནི་གཞུག་མ་བཟང་སྤྱོད་སྨོན་ལམ་དེ་བཏོན་པ་ཡིན་ན་ནི་ཕན་ཡོན་ཞེ་དྲག་ཆེ་གི་རེད། ད་མི་གཞན་དག་ཅིག་ལུང་ཁྱོན་ནས་མེད་མཁན་ཅིག་གིས་ཨ་ནི་ག་སོ་བཏོན་པ་ལས་ཁྱེད་རང་ཚོ་བཏོན་པ་དེ་ཨ་ནི་དཔེ་མི་སྲིད་པའི་ད་ཕན་ཡོན་ཆེ་གི་རེད། ད་བླ་མ་གོང་མའི་རྒྱུད། བླ་མ་གོང་མའི་ཨ་ནི་ག་སོ་ད་མན་ངག་གི་ཨ་ནི་ག་སོ་ད་བྱིན་རླབས། བླ་མ་གོང་མའི་བྱིན་རླབས་དེ་ཁྱེད་རང་ཚོ་འཇུག་གི་རེད་བ། ད་ངས་ཞུ་ས་དེ་ནི་ཨ་ནི་འོ་ཤར་པ་ཆོས་རྗེ་བློ་བཟང་ཉི་མ་རིན་པོ་ཆེ། འོ་ཁོང་གི་དྲུང་ནས་ཞུས་པ་རེད། འོ་རྒྱུད་སྟོད་ལ་ཨ་ནི་1993ལོ་ལ་ཞུས་རེད། འོ་དེ་འདྲ་ཡིན་ཙང་རྒྱུད་སྟོད་ཀྱི་གླེགས་བམ། ཆོས་སྤྱོད་རབ་གསལ་གླེགས་བམ་གཉིས། འོ་ལུང་གནང་། ཨ་ནི་དེ་ལ་སོགས་པ་མང་པོ་གསུང་ཆོས་མང་པོ་ཞེ་པོ་ཅིག་གནང་རེད། འོ་དེ་དུས་སྒང་ལ་ཞུས་རེད། འོ་དེ་རེད་ད། དེ་ཡིན་ཙང་ད་ཁྱེད་རང་ཚོ་དེ་གཅིག་བྱས། ཨ་ནི་དེ་སྒང་ལ་ད། ཡང་ཁེ་ཕན་གཅིག་ག་རེ་ཡོད་ཟེར་ན། ཨ་ནི་ད་ཁྱེད་རང་ཚོ་ངེད་ཀྱིས་བྲིས་བཞག་པའི་བཟང་སྤྱོད་སྨོན་ལམ་དེའི་ཐོག་ནས་ཁྱེད་རང་ཚོ་ལུང་ཕུལ་བ་ཡིན་ཙང་། ད་བཤད་ལུང་ཐོབ་ཡོད་ད། དེ་ངའི་འགྲེལ་བ་དེ་གི་བཤད་ལུང་ཁྱེད་རང་ཚོ་ཐོབ་ཡོད་ད། ཤེས་སོང་ཨ། འོ་དེ་ཁྱེད་རང་ཚོ་ཐོ་རྒྱག་དགོས་རེད་ད། ངས་ལབ་གི་འདུག་ཨ། ལོ་གཞོན་པ་ཡིན་ན་ཡིན་གཅིག་མིན་གཅིག་ཐོ་རྒྱག་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་དེ་འདྲའི་ ད་བླ་མ་གོང་མ་ཚོ་གིས་འདི་འདྲ་གསུང་ཡ་བརྗེད་འདུག་ཐུགས་བསྙེལ་འདུག་བསྙེལ་ཟེར་ན་བརྗེད་པ། ད་ཞེ་ས་མ་ཤོར་ན་དེ་གཅིག་དེ་གསུང་དགོས་ཀྱི་འདུག་དེ་གསུང་ཡོད་ན་ཨ་ནི་ང་ཚོ་ཐོ་རྒྱབ། ཐོ་རྒྱབ་ནས་ནི་གསུང་ཆོས་ག་རེ་ཞུས་ནས་ཐོ་རྒྱབ་བཞག་ཡོད་ན་ཨ་ནི་གཞུག་མ་དཔེ་སོ་སོ་འདུག་བློ་ཡོད་འདུག་ད་དཔེར་ན་གྲྭ་པ་ར་བྱས་ན་དཔེ་མི་སྲིད་པའི་གལ་ཆེན་པོ། གྲྭ་པ་ད་ལྟ་སྐད་སྐད་མེད་བསམ། གཞུག་མ་དཔེ་གྲྭ་པ་དཔེ་ཞེ་པོ་དེ་འདྲའི་དབང་ལུང་མན་ངག་གིས་བརྒྱན་པ། ཨ་ནི་མི་ནག་ཡིན་ན་ཁྱད་པར་ཡོད་མ་རེད་ད། མི་ནག་ཡིན་ན་ཁྱད་པར་ཡོད་མ་རེད། ཨོ་མི་ནག་ཡིན་ན་དཔེ་ད་བླ་མ་འདི་མཚན་འདི་བརྗེད་ཤག་བླ་མ་རྩ་ཆེན་པོ་ཞེ་པོ་ཅིག་དེ་མིན། དབང་ལུང་མན་ངག་གང་ག་འདུག་དགེ་ལུགས་པའི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད། ཁོང་ཉེ་ཆར་གཤེགས་སོང་། ཁོང་མཚན་འདི་ག་རེ་ཡིན་ད་བརྗེད་ཤག་ཁོང་དེ་དཔེ་སྤྲུལ་སྐུ་དགེ་ལྡན་པའི་སྤྲུལ་སྐུ་ཐམས་ཅད་ཀྱིས་དེ་ནི་དཔེ་དབང་ལུང་མན་ངག་ཞུ་ས་གི་ད་དཔེ་བླ་མ་རྩ་ཆེན་པོ་ཅིག་རེད། ཁོང་ཡང་ཁྱིམ་པ་རེད་བ། ཁྱིམ་པ་ཡིན་པ་ཙང་ཉེས་པ་ཡོད་མ་རེད་ད། ཨ་ནི་ཁྱེད་རང་ཚོ་ཡིན་ན་ཧ་གོ་ཡ་ཡོད་མ་རེད་ད། ཨོ་ཉི་མ་གཅིག་ཨོ་འདི་ད་བོད་སྡེ་བ་ནས་བྱས་ནས་རྒྱ་གར་སྡེ་བ་སླེབས་ད་དེ་སྒོམ་སྡེ་ལྷ་རམས་པས་ཨ་ནི་ད་བཟང་སྤྱོད་སྨོན་ལམ་གྱི་འགྲེལ་པ་གི་ཨ་ནི་ད་བཤད་ལུང་དེ་སུ་ལ་ཡོད་ན་ཟེར་དུས། ཨོ་ད་ཨོ་ང་ལ་བསྡད་འདུག་ཟེར་ཟེར། དེ་འདྲས་མ་ཆགས་མ་ཆགས་པ་མི་སྲིད་པ་མ་རེད་ད། མི་སྲིད་པ་མ་རེད། དེ་འདྲས་ཡོང་སྲིད་ཀྱི་རེད་ད། ད་ལྟ་སྣང་མེད་འདྲ་བོ་བྱས། གཞུག་མ་ཨ་ནི་མི་དེ་ཤི་ཚར་དུས། ཨ་ནི་ཨོ་ད་དེ་ད་དེ་མི་འདུག་ད་ཁོས་བྲིས་བཞག་རྒྱུ་དེ་ལུང་མི་འདུག་བཤད་ལུང་མི་འདུག་ད་དེ་འདྲས་དེ་ནས་སོ་སོ་སོ་ཨ་ནི་མགོ་ལ་ཡ་མུ་ཟོ་ཞུ་ཡ་སྐབས་སླེབས་ཡོང་། ཨོ་ད་ལྟ་ཁྱེད་རང་ཚོ་ལོ་ཆུང་བ་དེ་ལྷག་པར་དུ་ལོ་ཆུང་བ་ད་རྒན་གཞོན་སུ་ཡིན་ན་འགྲིག་གཅིག་པ་རེད། བྲིས་པ་རེད། ཡིན་གཅིག་མིན་གཅིག་སོ་སོ་སོ་ཡིན་ན་ལྟ་ཡོང་དུས་ཨ་ད་ཡག་པོ་བྱུང་། ངས་འདི་འདྲའི་དུས་ཚོད་འདི་འདྲའི་ཅིག་ལ་ནི་ངས་གསུང་ཆོས་འདི་འདྲའི་ཅིག་ཞུས་ཤག་བླ་མ་འདི་འདྲའི་ཅིག་སྐུ་ནས་ཞུས་ཤག་དགེ་བཤེས་འདི་འདྲའི་ཅིག་སྐུ་ནས་ཞུས་ཤག་ཨོ་འདི་འདྲ་བྱས་ཙང་ནི་ཨོ་འདི་འདྲ་བྱས་ནས་སོ་སོ་ཡིན་ན་རྗེས་སུ་ཡི་རང་སྐྱེ་ཡ་ལ་དགེ་མཚན་ཡོད་རེད། ཨ་ནི་མི་ལ་གནང་ཡ་ལ་ཨ་ནི་གཞུང་སོ་སོ་སྤུ་གུ་དང་འདི་འདྲ་ལ་ཨ་ནི་ཕར་བསླབ་ན་ཁ་སོ་དང་དེ་ལུང་དུ་སུ་ཕུལ་ན་གནང་ན་གནང་ཡ་ཡོད་རེད་བ། ཨོ་དེ་འདྲ་རེད། ཡིན་ཙང་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ད། དེབ་ཞིག་ཉོས། ཨ་ནི་དེབ་ཅིག་ཉོས། ཨ་ནི་ཀམ་པུ་ཊར་ནང་ལ་བཅུག་ད་ཀམ་པུ་ཊར་གཅིག་པོ་ནང་ལ་ཡིད་ཆེས་བྱེད་རྒྱུ་ཡོད་མ། ཀམ་པུ་ཊར་འཕྲོ་བརླག་འགྲོ་ན་ཚར་འདུག་ཨོ། ཨ་ནི་ཧར་ཌི་རའིབ་ནང་ལ་བཅུག་ན་ལྟ་ཡ་མི་འདུག་ཧར་ཌི་རའིབ་དེ་འཕྲོ་བརླག་འགྲོ་གི་འདུག་ས། ད་ངས་འཕྲོ་བརླག་མང་པོ་འགྲོ་ཚར་སོང་དེ། དེ། ཨོ་དེ་འདྲ་ཡིན་ཙང་། ཁྱེད་རང་ཚོ་ཧར་ཌི་རའིབ་ཉོས་ན་དེ་འདྲ་ཞིག་ཉོས་ཤིག་ད། གཞུག་མ་ནས། འདི་ཆུང་ཆུང་ཞིག་འདུག་བ། འདི་དཔེ་མི་སྲིད་ཡག་པོ་འདུག་ནི། ཁྱེད་རང་ཚོ་མཐོང་གི་ཡོད་མེད་མི་ཤེས། དེ་སེམ་སུང་ཟེར་ཞིག་འདུག་བ། ལག་པ་དེ་ལག་པའི་ནང་བཞུགས་རེད། ཐུང་ཐུང་ཞེ་པོ་ཅིག་འོ་དེ། འོ་དེ་དཔེ་མི་སྲིད་ཡག་པོ། ད་དེ་ཨེ་པལ་ཀམ་པུ་ཊར་ལ་དཔེ་མཆོག་ཏུ་གྱུར་པ་རེད་ཤག་ད་དེ་དཔེ་མགྱོགས་པ་ཞིག་འདུག་དེའི་སྒང་ལ། ཨ་ནི་གོང་ཡ་འབྲིང་འབྲིང་ཅིག་རེད་ད། ཤིང་རྟ་ཧ་ལས་པ་ཆུང་མ་རེད། འོ་དེ་འདྲ་བྱས། ཨ་ནི་དེ་ཤུབས་དེ་ནི་ཌོ་ལར་སི་ཊོར་ནས་སྒོར་མོ་1་རེད་ཅིག་རེད་བ། སྙིང་རྗེ་ཁོ་ཏག་ཏག་བཟོས་བཞག་རྒྱུ་ཟེར་ཞིག་ཁོ་རང་། འོ་དེ་འདྲ་ཅིག་ནང་ལ་ཨ་ནི་སོ་སོའི་ད་གང་བྱས། འོ་དེ་ཐོབ་ཡིག་ཟེར། དེ་ལ་ཐོབ་ཡིག་ཐོབ་ཡིག་ཟེར་རེད། ནི་གསན་ཡིག་བླ་མ་ཚོ་གི་གསན་ཡིག་ཟེར་གི་འདུག་བ། འོ་དེ་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ད་ཁྱེད་རང་ཚོ། ཡིན་གཅིག་མིན་གཅིག་ལོ་ཆུང་པ་ཚོ། ཨ་ནི་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དུས་ཡིན་གཅིག་མིན་གཅིག་རྒྱག་དགོས་རེད། བླ་མ་ག་འདྲས་བྱས་ན་ནི། བླ་མ་རྩ་ཆེན་པོ་ག་འདྲས་བྱས་ན་དེ་ཐོབ་ཡིག་ནང་བྲིས་དགོས་རེད། ཨོ་ད་ད་ལྟ་དེ་ངས་བྱས་ཙང་ངས་ལྟ་ཡོད་ཨ་ནི་ང་རྒྱ་གར་འགྲོ་དུས་མི་དེ་ཁོ་ཚོས་གཡུག་མི་འདུག་བ། གད་སྙིགས་ནང་གཡུག་མི་འདུག་བཞག་འདུག་བ། ལྟ་ཡག་བྱས་ཅིག་དགའ་སོང་། ཨ་མ་མ་མ་ང་ལ་ཌོ་ལར་འབུམ་ཁ་ཤས་ཤིག་སྤྲད་པ་ལས་དེ་དགའ་བྱུང་ང་། ཅིག་ལྟ་ཡོང་དུས་སྒང་ལ་དེ་ཆུ་ཚོད་དང་དུས་ཚོད་དང་བཅས་པ་བྲིས་བཞག་ངས། དཔེ་རུ་ང་བོ་རེད་འདུག་ད་ང་དུས་བསམ་ཚུལ་བཏང་དུས་ང་རུ་ང་བོ་མི་རུ་ང་བོ་ཞིག་རེད་ཤག་དུས་ཚོད་དང་ད་དཔེ་སྐར་མ་ཡན་ཆད་ནས་བྲིས་བཞག་དེ། དེ་ནང་ལ་འོ་ཞེ་པོ་ཅིག་དགའ་སོང་། ཨ་ནི་ངས་ལམ་སང་ངའི་ཀམ་པུ་ཊར་ནང་བཅུག་ནས་ནི་ཚུར་འཁྱེར་བསྡད་ཡོད། འོ་དེ་ཡིན་ཙང་ད་ཁྱེད་རང་ཚོ་ཕུལ་ཡ་རག་སོང་ཨ། ཤེས་ཡོད་མ་རེད། ཨ་ཐོབ་ཡོད་ན་མེད་ན་གང་ཤེས། ཧ་ཡ་གོ་གི་མ་རེད་ཐོབ་ཡོད་མེད། འོ་ད་དེ་ནང་ལྟ་ཡོང་དུས་ད་ཞེ་པོ་ཅིག་འདུག་ད་ལུང་། འོ་དེ་འདྲ་རེད། ད་ཁྱེད་རང་ཚོ་བཟང་སྤྱོད་སྨོན་ལམ་གྱི་རྩ་བའི་གི་ཐོག་ནས་ལུང་ལུང་རྐྱང་རེད། ལུང་ལུང་རྐྱང་དེའི་ཐོབ་རེད། ད་འགྲེལ་པ་ངས་བྲིས་རྒྱུ་འགྲེལ་པ་དེ་གི་བཤད་ལུང་ཏག་ཏག་ཐོབ་ཡོད་རེད། ད་ཁྱེད་རང་ཚོ་ཧ་གོ་སོང་ཨ། འོ་དེ་རེད། ད་དེ་དཔེ་མི་སྲིད་ང་རང་ཡང་དཔེ་དགའ་བོ་ཞེ་པོ་བྱུང་། ཨ་ནི་ཁྱེད་རང་ཚོ་ལ་ད་མི་དེ་འདྲས་ཀྱི་ཅིག་ཏོག་ཙམ་ཕན་ཐོགས་བྱུང་ཡོད་ཀྱི་རེད། ཨ་ནི་ང་རང་ཡང་སྐལ་བ་བཟང་པོ་བྱུང་། ཨ་ནི་མི་ལ་ཕན་ཐོགས་བྱེད་ཡ་དེ་འདྲས་ཅིག་རག་པ་དེ་ཞེ་དྲག་གི་སྐལ་བ་བཟང་པོ་བྱུང་། ད་དེ་འདྲས་ཅིག་བྱེད། ད་དེ་ནས་ད་འོད་དཔག་མེད་དང་འབྲེལ་བའི་འཆི་ཁའི་ཉམས་ལེན་དེ་ཁྲིད་ཀྱི་ཡིན་ད། ད་ངས་འདི་བི་ཌིའོ་གཉིས་བཟོས་ན་མ་གཏོགས་རེད་མ་སོང་། ཁག་ཆེ། ད་བི་ཌིའོ་གསར་པ་ཞིག་བཟོ་གི་ཡིན་ད་ངས། ཨོ་ཡ།